ཕར་སྐོར་ལ་ནི་ལ་ནི་འགྲོ་དེ། སོ་ལ་གྲུ་བཞི་བྱེ་བ་ལ་སོང་ལ་ནི་གོ་ལ་གཏོང་གི། དམ་པ་འོ་ཚེ་རེ་སོང་ན། ཨོ་ཡ། ད་ང་ད་འགྲིག་ཁོ་ལས་ཀ་ཚར་ཡོད་ན་དོན་གྲུབ་བཀྲ་ཤིས། དེ་མིན་གྱི་ལས་ཀ་རྩ་བ་ཉིད་ཚར་ཁོ་རང་ཡོད་མ་རེད། དོན་གྲུབ་བཀྲ་ཤིས། དོན་གྲུབ་བཀྲ་ཤིས། དོན་གྲུབ་བཀྲ་ཤིས་ལགས། ལའོ། ཨ་ཅོ་གོ་འདི། གོ་དོ། ད་ལྟ་ལས་ཀ་ཚར་མ་ཟད། ད་ཚར་ལ་ཚར་ལ། ད་ཚར་ཚར། ཀྲུའེ་ད་ད་འགྲོ་འགྲོ་འགྲོ། ད་ཀྲུ་སེ། མི་གཞན་པ་ད་འགྲོ། འགྲོ་འགྲོ། ད་རེད། ལས་ཀ་ད་ནི་ཚར་ཡ་མེད་ཡོད། ཟླ་བ་སྒྲོལ་མ་སླེབས་ས་རེད། ཨེ་ཟླ་བ་སྒྲོལ་མ་ཡར་ཤོག་ཡར་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་རང་ཁྲིད་ལེ་ཡོད་ད། ཨ་ལེ་བསྡད་བཞུགས། ཡ་ལ་བཞུགས། མི་གཞན་པ་ནང་ལ་འགྲོ་ཚེ་མི་ང་། ཚེ་དེ། ཚེ་འདི་དང་མ་ནི། གལ་ཡ་མ་འདི་ངའི་གྲོགས་མོ་ཡི་ཡག་ཤོས་ཀྱི་ནང་རང་ལ། ཡ་ཡ་ཡ། དཔེ་ཡག་པོ། དངོས་གནས་ཁོ་རང་། འདི་ལ་ལས་འདི་ལས་ལྷག་ཅིག་ལ་རག་ཡོད་མ་རེད། ཁ་སྙན་པོ་ངམ་འཆམ་པོ་དཔེ་ཡོད། དངོས་གནས། མར་ལ་ཇ་ནང་ལ་མར་བཅད་པ་ནང་བཞིན། ཆུ་དང་ཉ་མོ་ནང་བཞིན། དཔེ་འཆམ་པོ་ཡོད་ར། ཅོ་ལ་ཉམ་ཆུང་དཔེ་ད། ལ། ཅོ་ལ་ཡོད་རེད་ཡོད་རེད། ཉམ་ཆུང་དཔེ་ད། ཉམ་ཆུང་ཡོད་ཡོད་རེད་དེ་ད། མི་གང་བྱེད་ཀྱི་རེད། ཏིས་གོ་ཡིན་ན་ཡང་། ཇ་འཐུང་ཇ། ཡིན་ན་ཡང་ངས་བཀའ་ཆོས་བཅད་བཏང་གི་མེད། ཨ་ལེ་དཔེ་ཡག་པོ་རེད་ད་ཆོ་བ། བཀའ་ཆོས་བཏང་གི་མ་རེད་ཆོ་བ་ལ། བཀའ་ཆོས་བཏང་ན་ཆོ་ཡོད་མ་རེད། སོ་སོ་ཆོ་ར། རེད་རེད་རེད། བཀའ་ཆོས་བཏང་ན་ཁོ་སེམས་པ་ཕངས་གི་ར་ཡ། རེད་རེད་རེད། ཨ་ནི། ནང་ལ་ཁ་ལག་སུས་བཟོས་ཡོད་རེད། ལ། ནང་ལ་ང་བཟོ་ཡ་ཡིན་ར་ཡ། ཨ་ལེ་ཁོ་རང་། སི་ནོ་གོལ་རྩེ་ག་འགྲོ་རེད། ཨ་ལེ། སི་ནོ་གོལ་རྩེ་ག་འགྲོ་རེད། ནི་ཀི་རེམ་བོར་རེད་བ། ཨ་ལེ། དེ་ཚེ་ཆུ་ཚོད་10་པ་ཙམ་ལ་མ་ཡོང་གི་རེད། ཡིན་ན་ཡང་ཁོ་གཏོང་གི་ཡོད་མ་རེད་བ། ང་སེམས་ཁྲལ་མི་འདུག་ཏིས་ཏིས་ད་ཕྱི་ལོགས་བཏང་གི་རེད། རེད་རེད་རེད་རེད། ཨ་ནི། དུག་ལོག་དེ་ཚོ་སུས་བཀྲུས་རེད། ཨ་ལ། དུག་ལོག་དེ་ཚོ་སུས་བཀྲུས་རེད། དུག་ལོག་ཝ་ཤིང་མི་ཤིང་། ཨ་ལེ་ཏི་ནི། ཁོ་གི་དུག་ལོག་དང་ཀ་ཅག་དང་པུ་ར་གཡུག་བཞག་ར། ཨ་ནི་པུ་ར་ཡར་དུས་ཨ་ནི་ཝ་ཤིང་མི་ཤིང་གཡུག་བཞག་ར། ཨ་ནི་ཝ་ཤིང་མ་ཤིང་བཀྲུ་བཀྲུ་རེད། ཨ་ལེ། ལས་ཀ་བསྐུལ་མ་རེད། ཨ་ལེ་ཨ་ལེ། རེད་རེད། ཨ་ནི་ཁ་ལག་དེ་ཚོ་ཟ་ཚར་ར། ཨ་ནི་ཐ་ལི་དེ་ཚོ་སུས་བཀྲུས་རེད། ལ། ཁ་ལག་དེ་ང་ཡིན་ར་ཡ། དེ་བུ་མོ་ལས་ཀ་ར་ཡ། ཨ་ལེ། ང་ལས་ཀ་ཡིན་ར། སྐད་བཀྲུས་རེད་ཚང་མ། རེད་རེད་རེད། ཨ་ལེ། ང་ནི་ང་ལ་ཡོད། ད་ཁྱེད་རང་གྲོགས་པོ་དེ་ལ་ཀི་རེམ་བོར་རྩེ་ག་དང་ཨ་ནི་སི་ནོ་གོལ་རྩེ་ག་བཅུག་ལ་ཡོད་ཨ། དེ་འོ་འགྲོ་རེད། ཨ་ལེ་རེད། ང་ལ་འདུག་རེད། ཨ་རམ་འཐུང་མ་རེད། པན་འཐུང་མ་རེད། ཐ་མག་འཐུང་མ་རེད། ཡ་ཡ། ཁ་སྙན་པོ་ཡ་ཡ། ཁྱེད་ཚོ་གཉིས་དཔེ་ཡག་པོ་ཐུག་ད་ནི། ངེད་གཉིས་དཔེ་ཡག་པོ་ཐུག་ཏིས་གོ་ངས་ཇ་ཅིག་ཁྱེར་ལ་འོ་ལོ། ལམ་འགྲོ་རེད། གསོལ་ཇ་བཞེས་ད་ཁྱེད་གཉིས། ཅོ་ལ་ལུ་ད། ཅོ་ལ་ལེ་ལགས་སོ། ཇ་འཐུང་། ཨ་ནི་ཁྱོད་ལ་ཨ་ཅག་ཨ་ཅག་དཔེ་ཡག་པོ་ར་ད་ཅོ་ལ་ལ། ལའོ། ཨ་ཅག་དཔེ་ཡག་པོ་ཁྱོད་ལ་བྱམས་པོ་དཔེ་བྱེད་ད་ར། རེད་རེད་རེད། ཨ་ཅག་གིས་ཁྱོད་ལ་ཉི་མ་གཅིག་བཀའ་བཀྱོན་བཏང་ཡོད་ས་མ་ར། བཏང་མ་བཏང་མ། བཏང་མ་རེད། དཔེ་ཡག་པོ། ཨ་ལེ། ཧང་སང་ཡ། དཔེ་ཡག་པོ་རེད། ཨ་ཅག་ཨ་འདྲ་བཏང་ན་རླུང་ཚ་སེ་འགྲོ་འདུག་ག་རེ་ད་རླུང་མི་འདྲ། རེད། ཕར་ལྟ་ས་ཞེ་ན་ཚ་མདོག་གོ་ད། ངས་ཡ་དཔེ་ཡག་པོ་རེད། ཨ་ལེ། བརྩེ་བ་བྲིས་རེད། དཔེ་ཡག་པོ་རེད། སྙིང་རྗེ་བོ་རེད། སྙིང་རྗེ། ཨ་ནི་ར་ར་མ་ད་ལེ་ལ་བ། དེ་ཙང་སྐྱེ་དམན་ཆེ་ན་དེ་ར། དཔེ་ཡག་པོ། ད་ར་ད་ངོ་ནས་ང་དཔེ་ཤི་འགྲོ་ར་ཁོ་ར་མ་ར། ཉམ་ཆུང་ཆུང་གི་ཡོང་ལེ། ད་ཁྱེད་རྣམ་པ་ཇ་འཐུང་། ཇ་ཡ། ཇ་ཇ། ཡ་ཡ། ཇ་ཇ་ཇ་ལགས་སོ། ཞིམ་པོ་ད། ཞིམ་པོ་ད། ཧང་སང་ཧང་སང་། ཨ་མ་བརྩེ་བ་དཔེ་ཆེན་པོ་འདུག་སྐྱེ་དམན་དེ། འདི་འདི་ག་ཞུ། འདི་ག་འདུག་ཨ་ལེ་ཨ་སྙན་པོ་རེད། སྨན་བཅོས་ཨ། ལགས་སོ། འཕྲོད་བསྟེན་དོ་སྣང་བྱེད་འོར་ད། རེད་རེད། ཨ་ནི་ཁྱེད་ཚོ་གཉིས་ཆང་ས་བརྒྱབ་ནས་ལོ་ག་ཚོད་ཆགས་རེད། ལ། ལོ་ག་ཚོད་ཆགས་རེད། ཉི་མ་ང་ཁྱོ་ག་ཡོད་ཨ། ཁོ་འཁྲབ་སྟོན་ཚར་དྲགས་ནས། གཡུག་ཤར། ཨ་ལེ། ཨ་ནི་ཁོ་ལས་སོང་། ཨ་ལེ། ཁོ་ད་ཡག་པོ་ཡོད། ཁོ་ཁྱོད་ཀྱི་བུ་འདྲ་བོ་འདུག་ད། ལ། བུ་བུ། བུ། ག་འདྲ་རག་སོང་དེ། ཁྱོད་རང་བུ་ཡིན་འགྲོ། ཨ་མ། དེ་ཁྱོད་ཞེ་ན་ཚ་སེ་འདུག་ད། བཙས་པ་བཙས། བཙས་པ་བཙས་ལ་ཁོང་རང་ལ་ཁྱོད་རང་མཐོང་རོགས་ཡ། ར། རེད་རེད། དངོས་གནས། ཁོ་དང་མ་འགྲོ་ཡིན་པ། རེད། ཡ་ཡ་ཡ། བུ་དེ་གང་ནས་རག་སོང་ཁྱོད་ལ། ལ། བུ་དེ་གང་ནས་རག་སོང་ཁྱོད། བུ་དེ། བུ་ཚ་མ་རག་ཆམ་དེ་ཤ། མེ་ལ་ལ་ཆམ་དེ་ཤ། མ་ལོ་མ་ལོ་ཀན་ཅི་ལ་འཆམ་དེ་ཤ་ར། ཨ་ལེ། ཨ་ནི་ཕ་ད་ཡི་པ་ད་འགྲོ་གི་འདུག་ད་ཉམ་ཆུང་མདོག་ཁ་བོ་ཅིག་ཨ་ནི་ནང་ཤ་རྒྱག་ལ་ཁྲིད་འགྲོ་ཡིན་པ། ཨ་ལེ་ཨ་ལེ། ཨ་ནི་ང་ནི་གའོ་ཆ་ར། ཁ་ཉན་པོ་ཞུ། བུ་ཡང་ཡག་པོ་ཅིག་རག་ད། ཁྱོད་རང་བུ་བྱས་ན་ཆོག་ས་ར། ཨ་ལེ་བུ་མ་རག་དགོངས་དག་ཁྱོ་ག་རག་ངས་ཁྱོ་ག་རག་ངས་བུ་མ་རག་ད་གི། སོ་སོ་གྲོགས་པོ་ལ། མ་རག་ད། ཏིས་ཏིས་ཤོ་ད་ཡ་ལ་བ་དེ་འདྲ་བོ་ད་ཨིན་དེ་འདྲ་བོ་ད་ཤོ་སྔོན་མ་གི་སྔོན་མ་གི་ལྟ་བ་དེ་བསྡད་དེ་ད་ཡང་ཁྱོད་རང་ངའི་འཇོན་མདོག་ཆར་ས་རེད་བསམ་སོང་། ད་འཇོན་མདོག་འགྲོ་ཡོད་རེད་བསམ། ད་འདོད་པའི་སྔོན་མ་ལྟ་བ་ཏིས་བསྡད་ཡོད་ས་རེད། ཅོ་ཅོ་ལ་ཡག་པོ་བསྡད་ཁོ། ཡག་པོ་འདུག་ཡག་པོ། ཨ་རག་འདྲ་བཏུང་། ཐ་མག་འདྲ་འཐེན། ཨ་ནི་ག་རེ། སྣོད་ལྟ་བུ་ཚོ་དཀྲུག་ལེ་རེད་ལེ་མི་འདྲ་ཁྱོད་ལ། ང་ལ། ང་ལ་ད་ལེ་མི། ཨ་མ་དཔེ་ཡག་པོ་རེད། ཨ་ནི་དུག་ལོག་འདྲ་དཀྲུག་མ་རེད་མོ་ཚོགས་པའི་དེ་གི་རེད་ཡིན་མ། རེད་རེད། ང་ཚོ་གཉིས་སྔོན་མ་རུམ་མེཊ་རེད་ཡ། ཨ་ནི་ཁྱེད་ཚོ་བ་སྟོན་ཚེ་རང་། ད་ང་ཚོ་ཐོག་ས་ལ་ནི་ཞེ་དྲག་ལེ་མི། ཨ་ལེ་དཔེ་ཡག་པོ་ཆགས་ད་མོ། དེ་ང་ཧ་གོ་མ་ར་སྔོན་མ་ཧ་འདུག་སྔོན་མ་ཁྱོ་ག་ལ་མོ་དཔེ་ཉམས་ཅི་ཞིག་ར། ཨ་ལེ། དགོངས་དག་ང་ཚོ་གྲོགས་པོ་ར་ག་ལ་ལ་ར། རེད་རེད་རེད། ད་ལྟ་འགྱུར་བ་ཐེབས་ས་རེད་ཁྱོད། ཨེ་འདྲ་འགྱུར་བ་ཡག་པོ་འགྲོ་ཤི། ང་ཡ་ཡི་འགྱུར་བ་ཐེབས་སུ་ག་རེ་རེད་ལ་གོ་ཨེ། ཁོ་ག་རེ་རེད། ཨ་ལེ། ཁོ་ཐུག་པ་ནས་སུ་ནས་ནི། སློབ་སྦྱོང་ཡག་པོ་ཐེབས་སོང་བསླབ་བྱ་གི་ཐོག་ནས། ཁ་ལག་སྔོན་མ་བཟོ་ཤེས་མ་ཁྱོད། ཁ་ལག་ག་འདྲ་ཁ་ལག་བཟོ་ཤེས་རེད་ཅོ་ཅོ། ཁོ་ག་སློབ་སྦྱོང་རེད། ཁོ་ཁ་ལག་ཡག་པོ་བཟོ་ར། ཨ་ལེ། སྔོན་མ་ལོ་ག་ཚོད་རེད། ལོ་ག་མ་ཆད་ཆད་ཚར་ཤག་ཨ་ལེ། ཁྱོད་མ་ཟོས་འགྲོ་མི་འདུག་ཁྱོད་སློབ་གྲྭ་ཕུག་འགྲོ་འདུག་ཁོ་ད་ལྟ་ར་ཕྲུ་གུ་འདྲ་འདྲ་བྱས་ཡོད་རེད། ཨ་ལེ་ཕོ་གསར་རྫིག་པོ་འདུག་ལོ་ཆེན་པོ་རེད་ད། ལོ་ཆེན་པོ་རེད་ད། ལོ་ཆེན་པོ་རེད། ལོ་45། ཁྱོད་ལོ་ག་ཚོད་རེད། ང་38་རེད་ཨེ། ཨ་ལེ། ཁོ་ནི། གོ་དན་ལོ་རེད་ར། གོ་དན་ལོ། 45་གོ་དན་ལོ་རེད། ཨ་ལེ་ཨ་ལེ། ཨ་ནི་ཁྱོད་དེ། ག་རེ་ད་ཁ་ལག་བཟོ་ཤེས་མ་ཆགས་ཚར་འདུག་ར། ཅོ་ག་དེ་ཡིན་ར། རེད་རེད། ཨ་ནི་ཅོ་འདྲ་ཡག་པོ་ར་འདུག་ར། ལག་པ་རེད། ང་གཅིག་པོ་བཟོ་མ་ད་ཅོ་གས་ཡང་ངའི་ལག་པ་དེ་དེ་ཤ་སྙིང་ག་གི། ཨ་ལེ་འདིར་བཟོ་བ་རེད། ཆ་ལ་བཏང་ནས། མཉམ་དུ་བཟོ། སྙིང་ག་གི་ཆ་ལ་དེ་ཡ། སྔོན་མ་ཁྱོད་འབྲས་བཙོ་ཞིག་འབྲས་པུ་ར་ཚིག་ཤེས་ཡོད། ཨ་ནི་འདི་གང་ལ་ནི་ག་རེ། འབྲས། དཱལ་ཚིག་ཤེས་རེད། ད་ད་ལྟ་ཡག་པོ་བཟོ་ཟེར་ར། ཁོ་རང་བཀའ་དྲིན་གྱིས། སང་ཉིན་ནས་ཧྲང་ཅིག་ཟ་ག་ཤོག་ལོ། ལགས་སོ་ལགས་སོ་ལགས། ངས་དཱལ་གྱི་ཅོ་ཅི་འཐུང་ར་ཁྱེད་རང་རྒྱ་གར་དཱལ་དེ་ཕུལ། དངོས་གནས་ར། རེད་རེད། ཨ་ནི་ཅོ་ཅོ་མོ་གི་དཀའ་ངལ་འཕྲད་མི་འདུག་དཀའ་ངལ་ཁྱེད་དམིགས་བསལ་འཕྲད་མི་འདུག་ད་ལྟ་བར་དུ། ཨ་ལེ་དགོང་དག་ཉལ་ས་ནང་ལ་འདི་སྦོམ་མང་པོ་བཏང་གི་བཏང་གི་མ། ཨ་ལེ་རེད། བཏང་གི་མི་འདུག་དེང་སང་། ད་ལྟ་བར་དུ་འདི་བྱུང་མ་སོང་ད། ཨ་ལེ། ཨ་ནི་དགོང་དག་འདི་ཁོ་ཤུ་ལ་ཡི་རེད་ཡ། ཨ་ལེ་འདི་ད་ཏིས་ཏིས་ལ་ཡི་འདུག་ཏིས་ཏིས་ལ་ཡི་འདུག་ཨ་ལེ་ཏིས་ལ་ཡི་འདུག་འདི་ཚོགས་པའི་རེད་ལ་ནི་ཁུ་བཅུག་མ་ཡ། ད་ང་ཚོ་གོམས་སོང་དེ་ཏིས་ཉི་མ་རོ་ནི་ཏིས་ཏིས་ལ་ཡི། ད་དེ་ད་ཏིས་ཉུང་འགྲོ་ཡིན། ཨ་ལ་ལ་ལ། ཡག་པོ་རེད་ཡག་པོ་རེད། ཨ་ནི་དུག་ལོག་དེ་ཚོ་ཚང་མ་མོ་རང་གིས་བཀྲུས་མ་རེད། སྔོན་མ་ཡག་པོ་དཔེ་ཡག་པོ་ཡོད་མ་རེད་ད། ཡག་པོ། ད་ལྟ་ཡ་ཅོ་ཅོ་ལས་ར་མོ་རང་བཀྲུས་འགྲོ་ས་ར་དཔེ་ཡག་པོ་རེད་ར། རེད་རེད། ད་དེང་སང་ད་སྔོན་མ་འགྲོ་ཡིན་ན་ལག་པ་བཀྲུ་ར། ད་དེང་སང་ཐོན་སྐྱེད་ཡག་པོ་ར་འདུག་ཝ་ཤིང་མི་ཤིན་བཀྲུ་ཤེས་ར་སྟབས་བདེ་པོ་འདུག་ཨ་ལེ། ཨ་ནི་མོ་རང་གིས་ཡག་པོ་བཀྲུ་ཤེས་ཀྱི་འདུག་ཝ་ཤིང་མི་ཤིན་འདི་ཚོ། ཨ་ནི་སྟབས་བདེ་པོ་རྩེ་གྲ། འགྱུར་བ་ཡས་ཆེ་ཁྱོད་ཐུག་ནི་ཡ། ཟླ་བ་སྒྲོལ་མ། བསམ་བློ་ག་རེ་བཏང་དེ། ཨ་ལེ། ནང་ལ་ཕར་འགྲོའི་དེ་ལ་དེ། འདི་འདྲ་བོ་ཆོས་རེད་དེ་ང་བསོད་ནམས་ཆེན་པོ་ཡིན་བསམ་ནས་ཡོད་ད་ནི། ཨ་ལེ་ངའི་བསམ་པ་ཁྱོད་ནང་ལ་ཕར་འགྲོའི་དེ་ལ་འགྲོ་བྱེད་འདུག་བསམ་ནང་འགྲོ་ཡ་དེ་ལ་ཡོད་མ་རེད། ནང་ལ་འགྲོ་ནས་ཡང་རྩིས་འགྲོ་རྒྱལ་ཡོད་ན་བསམ་ཟེར་ཡ་ཁྱེད་ཚོ་གཉིས་པར། ཨ་ལེ། ཡ་ཡ། ཨ་ནི་དེ་རིང་འདི་ལ་ཕེབས་པ་ལ་བཀའ་དྲིན་ཆེ་ལ་ཡ་ར། ནེག་སི་ཊའིམ་ཁྱེད་ཚོ་ནང་ལ་ང་ཕར་སླེབས་འོ་ར། ཤོག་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 ལོ་གསར་ག་སླེབས་འོ་ར། རེད་རེད་རེད་རེད། ཡ་ཡ་ཡ། ཨ་ནི་བཱའི་བཱའི། བཱའི་བཱའི། ཁྱེད་གཉིས་འཆམ་པོ་བསྡད་ལོ། རེད་རེད། བུ་ཡ་ཡག་པོ་འདུག་ག་ག། ངའི་གྲོགས་པོ་ཡག་པོ་དེ་ག་ག། ཟླ་བ་སྒྲོལ་མ་དཔེ་ཡག་པོ་འདུག་ག་ག། ཨ་རྗེས་མ་འདི་ར་ཡ་ཡ། ཚུགས་རོ་ཨ། རེད། ལགས་སོ། ག་ག། ད། ཨོ་ཁེ་བཱའི། བཱའི། ཨི་པ་ནོ། ད་ནང་ན་ལོ། ཧེ། ཨ་ནི་ཁྱེད་རང་ར། སྔོན་མ་ཡིན་ན་ར། ལག་པ་གིས་བཀྲུ་གི་རེད་ལ་ས། དེ་དུས་གལ་སྲིད། ཁྱེད་རང་བཀྲུ་གི་ཡོད་དོ་ཤེས་སོང་ཨ། ད་ལྟ་ཝ་ཤིང་མི་ཤིན་བཀྲུ་དུས་གལ་སྲིད་ཡང་ངས་བཏང་གི་རེད་འདུག་ཤེས་པ་རང་གི། ཤེས་ཤེས་མེད། ཨ་ནི། ཧ་ཡང་དང་གཅིག་དུག་ལོག་དང་གཉིས་ཚང་མ་ལྷག་ཡོད་རེད་ད། ལགས་སོ། ས་ཀོ་གལ་ཅིག་དགོས། ཨོ། འགྲོ། གཞུང་མ་ཕྱི་ལོགས་ལ་བརྙན་ཆུང་འགྲོ་དགོས་བྱེད་པ་ཡ། ཡ་ཡ། ཨོ་ལགས་སོ་ཟེར་ནས། རིན་པོ་ཆེ། ཕན་ཚུན་གཉིས་ཀ་སྐད་ཆ་ག་རེ་བཤད་ན་ར། ཁྱེད་རང་ལ་སྐད་ཆ་བཤད་ར། ཁྱེད་རང་གི་སེམས་ཧམ་པ་ཚ་པོ་བྱས་ནས་ལན་རྒྱབ་ཨ། ཕྱི་ལོགས་ལ་ཟེར་དུས། ཡ་ཡ། ཧ་གོ་སོང་། ལགས་སོ། ངས་རང་ནང་ལ་ཡིན་ཕྱི་ལོགས་ཏག་ཏག་བཟོ་ར་ད། ཕྱི་ལོགས་ལ་ངས་ཁྱེད་རང་གི་ཉིན་སྦྱིན་པའི་སྒང་ལ་ཁྱེད་རང་ཛ་ཡོད་དོ་དོ་ཤེས་དགོས་ར་ད། ཡ་ཡ། ཧ་གོ་སོང་། ལགས་སོ། ས་གོ་ཅིག་དགོས། ཧ་ཧ་ལས་འགྲོ། ལགས་སོ། ག་རེ། ལའོ། ཉི་མ་ཚ་པོ་རང་དཀའ་ལས་ཁག་སོང་ར། ང་ངལ་གསོ་རྒྱག་ཡོད་ད། ཁ་ལེན་ད། ཚང་མ་སྤྲོད་ཤག་ཡ་ཡ་སྲས་མོ་ཞུ། ཨོ་ང་ད་ལྟ་ཐག་རིང་འགྲོ་བསྡད་ཡོད། ང་དངོས་གནས་བྱས་ན་དཔལ་སྒྲོན་དཀའ་ལས་འཕྲད་ཟིན་པ་གཞན་པ་དང་མོ་མཉམ་བསྡད་ས་མ་རེད་དངོས་གནས། ཨ་ནི་ད་མ་བསྡད་ཀ་མེད་ཆགས་ས་སུ་བསྡད་ས་དཔལ་སྒྲོན་མེད་ན་ཡང་མི་མཉམ་དུ་མ་བསྡད་ན་གཞན་པ་གལ་ཆེ་མི་འདུག་ཨ་ནི་འདི་བྱས་ཙང་ད་འདི་འགྲོ་རེད་དེ་ཐག་རིང་འགྲོ་འགྲོ། ཨ་ནི་འདི་བྱས་ནས་བསྡད་འོ་ད་གལ་ཆེ་མི་འདུག་སོ་སོ་ད་ཨ་འདི་ཆ་ར་ད། དཔེ་ཆ་མེད་ན་དཔལ་འབྱོར་དཀའ་ངལ་འཕྲད་ན་འདི་ཆ་ཡིན་པ་ར། ཨོ་སྲས་མོ་ཞུ་ལ། ག་རེ། ད་ཐག་རིང་འགྲོ་ས་ཡིན་ད། འགྲོ་ས་ཡིན་པས། ཨོ། ཐག་རིང་འགྲོ་ན་ཡུལ་ཤུལ་ཡ་ཡ་མ་ད་ངེད་གཉིས་ཀ་ཐག་རིང་རོ། ཡ་ཡ། དུག་ལོག་བཀྲུ། དུག་ལོག་ལ། ཝ་ཤིང་མེ་ཤིན་དུག་ལོག་བཀྲུ་ཚར་དུས་ལྟ་ན། ཨ་ལེ་ཡ་ངས་ལྟ་ག་འགྲོ་ཟེར་གོ། སོག་ཆ་ཁྲུ་བ་ཚང་མ་གཙང་མ་བཟོ་མ་ཤེས་དྲི་མ་ཡ་ཡ་ཁ་ཡི་འདུག་ད། ཡ་ཡ་ངས་འགྲོ་ཡི་ད། ག་འགྲོ་ཡི་ལེ། ད་ནི་མ་རེད་གསང་སྤྱོད་འགྲོ། ཨ་ལེ་རྒྱུག་རྒྱུག་རྒྱུག་ཡ་ཡ། དེ་ཉིན་མོ་དུ་ད་ལྟ་ད་ང་དུག་ལོག་མ་བཀྲུ་ག་མི་ཆགས་སི་ད། དངོས་གནས་བྱས་ན་སྐྱེ་དམན་གསར་པ་འགྲོ་ར་ན་ད་སོ་སོ་ད་བྱས་ན་གཡོལ་ཡིན་པ་ར། ད་ད་ལྟ་འདི་དཀའ་ངལ་འཕྲད་བསྡད་ར། ནི་དུག་ལོག་ད་ཕོར་པ་དེ་ཚོ་མ་བཀྲུ་ག་མེད་ར། ད་དེ་ད་དེ་སང་དེ་སྟབས་བདེ་བོ་མ་ཤི་སྔོན་མ་འགྲོ་བ་ན་ང་ཚོ་ལག་པ་བཀྲུ་ར་དཔེ་དཀའ་ལས་འདུག་ད་དེ་སང་དེ་བ་ཊན་གཅིག་ནས་ཨ་ནི་འདི་བྱས་ཁོ་རང་ར་བཀྲུ་ཡོང་གོ་ར། ཨོ་ད་ག་རང་རེད་ཤག་ཉི་མ་རྟག་པར་ཞིག་བཀྲུ་གི་རེད། ཉི་མ་རྟག་པར་རེད་ད་མང་ཆེ་བ་ད་ང་རང་བཀྲུ་གི་རེད་ད། ད་ཅི་ཁྱོད་ཡི་འདི་ལ་ཟ་གི་རེད། ཚང་མ་མོ་ཡི་ཆེད་ལ་ཟ། ཨོ་རེད་ད་དེ་ཚ་ཡང་སོ་སོ་རོགས་པ་མཉམ་དུ་ཡོད་ན་ཡང་ཨ་ནི་མ་ལ་ཁ་མེད་ར། གཞན་པ་ད་ནང་སླེབས་ས་ན་ད་ང་བཀྲུ་གི་ཡོད་ཤག་ར་གཞན་པ་ཡང་མོ་ཡོད་པ་གི་བཏང་གི་ར། ཨ་ལེ་སྐྱེ་དམན་དེ་འདྲ་འདུག་ད་སུ་ཡོད་ན་པའི་དེ་ཚ་མཉམ་ཆུང་ཆུང་བྱེད་འོ་ད། ད་ཚུར་སླེབས་ས་ནས་ནང་ཨ་མ་ཁ་མ་གཉིས་ཀ་མེད་ར་སྐྱེ་དམན་ལ་ན། སྐྱེ་དམན་ཡའི་ཐབས་སྐྱོ་ར། ཨོ་ད་རྗེས་མ་ད་སྐྱེ་དམན། ལའོ། ད་མ་རེད་ད་དེ་དུག་ལོག་བཀྲུ་བྱས་ཟིན་ད། ནས་བུ་མོ་ཞེ་དྲག་སྐད་ཆ་བཤད་ཀྱི་མེད་ཨ། ད་ད་ད་ནས་ཁ་པར་ཕ་ཡི་ཕ་ཅོ་ཅོག་ཙེ་ལ། བྱས་ན་ཁྱོད་རང་ཝ་ཤིང་མེ་ཤིན་སྐད་ཆ་བཤད་ཀྱི་མེད། མ་རེད་མ་རེད་དེ་ནི་ཝ་ཤིང་མེ་ཤིན་ག་འདྲ་བཀྲུ་དགོས་ཡོད་མེད། ཅི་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 ད་དེ་ཅོག་ཙེ་ངས་སོང་སོང་བྱས་ལ་ནི་ཅི་བཤད་ཀྱི་མེད་སུ་བཤད་ཀྱི། ཨ་ནི་བཤད་མ་རེད། བཤད་མ་རེད། བཤད་ཡོད་མ་རེད་ང་ཨ་ཅོ་ཕི་ལ་བྱུང་ཡོད་རེད་ད། མ་རེད་མ་རེད། ཧ་གོ་སོང་། ལགས་སོ། སྡུག་ཚོ་སེམས། ལགས་སོ། མོ་ཤི་ལ། ད་ག་སོ། ཝེ། ལའོ། ད་རེས་དེ་ཚོ་ཡིན་པས། དེ་ཚོ་སེ་དེ། དེ་ཚེ་གྲོ་ག་ཡིན་འདུག་ད། མེ་སེ་སེ་དེ་ཀུ་ཀར་ན། ཀུ་ཀར་ན་ང་ཚོ་ཡིན་པས། རེ་སི་ཀུ་ཀར་མི་དེ། རེ་སི་ཀུ་ཀར་ང་ཚོ་འཕྲོ་བརླག་འགྲོ་དོ། ཨ་ལེ་རེན་ཊི་མེད། རེན་ཊི་མེད། རེན་ཊི་ཁྲི་པ་རྗེས་ཁ་ཚིག་སྤྲད་ཕྱིན་ད་ཡང་ཚོང་འོ་བརྒྱ་དོ། རེ་སི་ཀུ་ཀར་འཕྲོ་བརླག་ཤོར་དོ་རེ་སི་ཀུ་ཀར་འཕྲོ་བརླག་ཤོར་ན་ང་ལ་ལོ་ནི་མ་ལ་ང་བཟོ་ཉེ་རེད། མ་རེད་མ་རེད་སོང་ངོ་ཤི་ན། སོང་ཉེ་རེད་ཅི་ཨ་ཇོ་ལ། ལགས་སོ། ཨ་དེ་ཚོ་སེ་ད་སབ་ཇི་སེ་ལྷའི། ཡ་ཡ། ད་དེ་ཚོ་ས་ད། ད། དེ་རིང་ཁ་ལག་ག་རེ་བཟོས་ཡོད་ད། ཨོ་དལ། དལ་བཟོས་ཡོད་ན་ལོ། ཡ་ཡ། ནི་དེ་བེ་ཚེ་ད། བེ་ཚེ་དེ་ཡག་པོ་ཅིག་ངོ་ཤི། ཡ་ཡ་ལགས་སོ། ང་དེ་ཚོ་ཉལ་ཡིན་ད། ཡ་ཡ་ཞུ། ད་ནི་ཕྱི་ལོ་རང་འཆམ་འཆམ་ཁྲིད་ཡིན་མ་གྲོགས་མོ་ས་ལ། ད་ནི་ང་ཀ་ཡེ་ཀ་རེ་ཤ། ལགས་སོ་ནི། ཁྱོད་ལ་ག་ཚོད་ག་ཚོད་ལབ་དགོས་རེད་ལབ་ཅ། ཁྱོད་དེ་ངའི་དེ་ད་ནི་ངའི་ཁ་ལག་སུ་ནི་ཁྱེད་འོང་བ། ཡ་ཡ་ཡ་ཡ། ཡ་ཡ། ལགས་ཞུ་གོ་རེད། གཉིས་པོ་ཕེ། ཧོན་ག་ཡ། ཧོན་ཕ་ཕ་ཕ། ཅོག་ཙེ། ཡ་ཡ་ཡ། ཡ་ཡ། གཉིས་གོང་འདི་ག་རེད། ཝེ། ལའོ། འདི་ཤི་ར། ལགས་སོ། གཉིས་གོང་མ་ལ་ལག་པ་ཏིས་ཕུད། ལགས་སོ་སི་མོ་ཤོ། ཏིས་ན་རེ། མ་ལིས་གཏོང་གཏོང་ད། ཡ་ཡ། འདི་གཡུག་ད། ལེ་ལེ། ཨ་འདི་འགྲོ་ཅིག་ཏའོ་སྟེ། ཨ་མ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 ། འདི་ཡིན། ལགས་སོ། ག་རེ་ལག་པ་དེ་ཤིང་པ་འདྲ་བ་ག་རེ། ལོས་དྲག་འགྲོ་སེ། ཨོ་སོ་སོ་ད། ཡ། ཡ་པུ། ཡ་ཡ། ལོས་དྲག་འགྲོ་སེ། ག་རེ་བྱེད་ད། ལགས་སོ། ཤུགས་ཆེ་དྲགས་འདུག་ཤུགས་ཆེ་དྲགས་འདུག་ཨ་ནི། ང་ནམ་རྒྱུན་ནི་དེ་ཤུགས་ཆེན་པོ་ར་དེ་ཡིན་ཟེར་ར། ནི་གུས། ཧེ་ལོ། སེམས་ཁུར་ཤི་ན། ཧེ་ལོ། ཨོ་སྟེ། ད་སེམས་ཁུར་ཤི་གཉིད་ཁུག་ས་ཡིན་ཟེར། ད་ང་ཡ་ཐབས་ཙམ་ཞིག་འགྲོ། འོ་འདི་གདོན་འདྲེ་མོ་རང་གཉིད་ཁུག་ས་ཟེར་ར། ད་ང་རང་འགྲོ་ཡིན་ན་ད་ནི་རྒྱུན་ལ་ད་ནི་ཆང་ས་རྒྱག་ར། ད་རྗེས་མ་མི་གཞན་པ་ཡིན་ན་ནི་རྒྱུན་ལ་ད་ནི་ཆང་ས་མ་རྒྱག་རོགས་བྱེད་ལབ་ཡིན། ནི་ང་ལ་ད་ལྟ་འགྱོད་པ་དཔེ་སྐྱེས་ཟེར་ར། ནི་ད་སབ་ཆེན་འདི་འགྲོ་འདི་འགྲོ་ཁྱེར་དགོས་རེད། གཙང་མ་བཟོ་ཁྱེར་དགོས་རེད་ནི། ནི་ད་ག་རང་ལས་ནི་ཨེ་ནི་ཧ་ལོ་ད། ནི་རྗེས་མ་ང་རང་བུ་མོ་གཞན་པ་ཡག་པོ་འགྲོ་ར་ནི་ང་རང་པའི་གཡུག་ནི་འགྲོ་བྱས་ཡིན་པ་མོ་རང་།